སྤྲུལ་སྤྲུལ་པའི་སྐུ་ལ་ཕྱག་འཚལ་ལོ། དངོས་སུ་གྱུར་དང་ཡིད་ཀྱིས་རྣམ་སྤྲུལ་ཏེ། ཀུན་ཏུ་བཟང་པོ་བླ་མའི་མཆོད་སྤྲིན་གྱིས། མཐའ་ཡས་རྣམ་དག་རྒྱ་ཆེན་ཡོངས་བཀོད་དེ། ཕྱི་ནང་གསང་བའི་མཆོད་པ་རྒྱ་མཚོ་མཆོག། ཀུན་ཏུ་བཟང་པོ་གསང་གནས་བྷ་ག་ལ། གནས་པའི་དཀྱིལ་འཁོར་རབ་འབྱམས་མ་ལུས་པ། རྡུལ་ཙམ་མེད་པའི་ངང་དུ་རབ་བཞུགས་པ། གཉིས་མེད་བྱང་ཆུབ་སེམས་ཀྱིས་ཁེངས་གྱུར་ཅིང་། སེམས་ཀྱི་རང་བཞིན་ཆོས་དབྱིངས་རྣམ་པར་ཞི། ཆོས་རྣམས་རྣམ་དག་ཡེ་ནས་འོད་གསལ་ཞིང་། རྣལ་འབྱོར་གྱི་ཡུལ་དཔག་བསམ་ལས་འདས་པའི། མཉམ་ཉིད་བྱང་ཆུབ་སེམས་ལ་རྟག་ཏུ་འདུད། ཀུན་བཟང་རྫོགས་ཆེན་ཡེ་ནས་ལྟ་བ་ལ། ཕྱི་ནང་གསང་བ་བཀོད་པའི་དཀྱིལ་འཁོར་ནས། སྣང་སྲིད་རྣམ་དག་ལྷ་དང་ལྷ་མོ་ཡི། བྱོན་པ་བྱོན་གྱུར་ཡབ་ཡུམ་ལྷུན་རྫོགས་རྣམས། གསང་ཆེན་རང་གི་གསུང་ཆེན་བདག་ཉིད་མ། མཁའ་དབྱིངས་ཀློང་ཡངས་པདྨོར་གྱུར་པ་ལས། གཉིས་མེད་ཐིག་ལེ་ཆེན་པོའི་འོད་གསལ་ཞིང་། མ་བཅོས་སྒྲིབ་མེད་བྱང་ཆུབ་སྙིང་པོའི་སྐུ། ཅིར་ཡང་སྣང་བ་བདེ་ཆེན་ཡོངས་གྲུབ་ལ། རྩོལ་བ་མེད་པ་གསང་བའི་དཀྱིལ་འཁོར་འདིར། བདག་ཉིད་ཆེན་པོ་རིགས་ལྔ་ཡབ་ཡུམ་དང་། བྱང་ཆུབ་སེམས་དཔའ་ཁྲོ་བོ་ཁྲོ་མོ་ཚོགས། རྡོ་རྗེ་ལྷ་མོ་སོགས་ཀྱི་ཚོགས་ཀྱི་བདག། རིག་སྔགས་དཔལ་ཆེན་ཁྲོ་རྒྱལ་ཡབ་ཡུམ་བསྡུས། གནས་དང་ཡུལ་གྱི་ཕྱག་རྒྱ་སྒོ་མ་བཞི། ཡེ་ཤེས་སྤྲུལ་པའི་ལྷ་ཚོགས་མང་པོ་དང་། མ་ཐར་བྱང་ཆེན་སིནྡྷུ་གང་བ་སོགས། ལེགས་ཉེས་དམ་ཚིག་ཐམས་ཅད་རྗེས་སུ་དགོངས། ཕྱི་ནང་མཁའ་འགྲོ་རྣལ་འབྱོར་མ་ཡི་ཚོགས། དབང་བསྐུར་རྡོ་རྗེ་དམ་ཚིག་དགོངས་སུ་གསོལ། ཐུགས་རྗེའི་ལྷ་ཚོགས་རིག་འཛིན་བདག་ཅག་གིས། འགྲོ་བའི་དོན་དུ་བྱང་ཆུབ་སེམས་བསྐྱེད་དེ། བླ་མེད་གོ་འཕང་སྒྲུབ་པར་བགྱི། བསྟན་པ་རྒྱ་མཚོའི་ཚོགས་སུ་དུས་གསུམ་དང་། སྐུ་གསུང་ཐུགས་དང་མཉམ་སྦྱོར་ཐོབ་པའི་རྒྱུ། རྡོ་རྗེ་ཐབས་མཁས་དམ་ཚིག་ནན་གྱིས་སྐྱོངས། སྤྱི་དང་ཁྱད་པར་ལྷག་པའི་དམ་ཚིག་རྣམས། མ་ཆད་མ་ཞིག་ངེས་པར་གནས་སུ་གསོལ། ཡིད་ལ་མི་གཏོང་དགའ་བ་མི་སྐྱེད་ཅིང་། དོན་ལ་གོ་ཞིང་ཐོབ་སེམས་མ་མཆིས་ཀྱང་། འདོད་ཆགས་རང་ཡུལ་ཉམས་ཀྱི་ལེ་ལོ་ཡིས། མ་ཐོབ་མ་གྱུར་རབ་ཏུ་བྱུང་བ་དང་། ཤེས་བཞིན་མི་ལྡན་རྟོག་པའི་དབང་གྱུར་ཏེ། སྒོམ་ལ་མི་བརྩོན་ངན་འགྲོའི་ཡུལ་ལ་སོགས། བསོད་ནམས་མ་བསགས་མ་རིག་དབང་གིས་ན། བདེན་པའི་བཀའ་དང་མ་ལྡན་དེ་གྱུར་ཏེ། རྣལ་འབྱོར་དབང་བཞིའི་དམ་ཚིག་ཉམས་པ་དང་། སྐད་ཅིག་ཙམ་ཡང་དྲན་པར་མི་བྱ་ཞིང་། བཀའ་ལས་བྱུང་ཞིང་དེ་ལྟར་མ་གྱུར་ཏེ། ཟབ་མོ་ཆོས་ཀྱི་དབྱིངས་སུ་དགའ་བ་དང་། མངོན་ཤེས་མེད་པའི་རྒྱུན་ཆད་མ་ལུས་ཏེ། ཉམས་དང་ཚོགས་ཀྱི་ཉམས་པ་སྤོང་བ་དང་། ཉམས་དང་ནུས་ཤིང་ཉམས་དང་ཆོག་ཤེས་དང་། ཉམས་དང་མི་ཚེ་ཉམས་པའི་རྒྱུ་ལ་སོགས། ཉམས་དང་གྲོལ་ཞིང་ཉམས་པ་དེ་དག་གི། ཉམས་ཀྱི་རྐྱེན་གྱིས་གོས་པར་གྱུར་ཏོ་གསོལ། ཚེ་འདིའི་རྐྱེན་དང་ཡུལ་གྱི་རྒྱུར་གྱུར་རྣམས། རང་ལ་ལུས་པའི་སེམས་ཀྱིས་མཐོལ་ལོ་བཤགས། བྱམས་པའི་ཐུགས་རྗེས་བདག་ལ་དགོངས་ནས་ཀྱང་། གཉིས་མེད་ཡུལ་ལས་མི་བསྐྱོད་རྟག་ཕེབས་ཏེ། དམིགས་མེད་བདག་ཀྱང་མ་ལ་བཞུགས་ནས་ཀྱང་། གཉིས་མེད་དོན་གྱི་ཚངས་པ་སྩལ་དུ་གསོལ། དོན་དམ་སྒྲིབ་མེད་སྤྲོས་བྲལ་བདེ་བ་དང་། རྣམ་རྟོག་གང་ཡང་མེད་པར་མངོན་གྱུར་ཅིག། ཀུན་རྫོབ་སྒྱུ་མ་ཙམ་གྱི་དབང་དུ་ན། སྣང་བ་ཕྱི་ནང་རང་སྣང་སོགས་པར་གསོལ། བྱང་ཆུབ་སྙིང་པོར་མཆིས་པའི་དགེ་བའི་བཤེས་གཉེན་མ་ལུས་བཤགས་པར་བགྱི། ཕྱོགས་བཅུ་འཁོར་གསུམ་དག་པའི་ཞིང་། མ་ཆགས་སྤྱོད་ལ་རྗེས་ཡི་རང་། དག་པའི་བདག་གཞན་དྲི་མ་མེད། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། དེ་ཕྱིར་བྱང་ཆུབ་སེམས་བསྐྱེད་ལ། སྨོན་པ་སེམས་བསྐྱེད་དེ་དག་ཚེ་རབས་གྲངས་མེད་ལས་རྣམས་ཀུན། དེ་དེ་བྱང་ཆུབ་ཆེན་པོར་བསྔོ། ཡེ་ནས་སངས་རྒྱས་ཡིན་པ་ལ་ཡིན་པར་ཤེས་པའི་བདག་ཉིད་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། བློ་ཡི་བྱེ་བྲག་ཇི་ལྟ་བར། ཆོས་ཀྱང་ཐ་མ་དད་པ་ཡིས། ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། བཀའ་དྲིན་བླ་མ་རྣམས་ལ་གསོལ་བ་ རླུང་གྲུབ་སོང་ནས་སྐད་ཅིག་གཉིས་པ་མི་སྡོད་པའི་བདག་ཉིད། འདི་དག་གི་མཚན་ཉིད་ཟེར་གྱི་རེད། ཡང་བཅོམ་ལྡན་འདས་ཀྱི་ཞལ་ནས་ཀྱང་། དགེ་སློང་དག་འདུས་བྱས་དེ་ཉིད་ནི་མི་རྟག་པའོ། ཞེས་གསུངས་སོ། ད་དེ་ལ་རྒྱས་པ་ཡིན་ན། ང་ཚོ་འཁོར་བའི་འདུ་བྱེད་གྲུབ་ཏུ་དེ་འགྲོ་བ་རིགས་དྲུག་སྐྱེ་གནས་བཞི་པོ་གང་རུང་ཉིང་མཚམས་སྦྱོར་བ་དེ་ནས་བཟུང་སྟེ། ལོངས་སྤྱོད་བྱ་སྤྱོད་པ་ཕྱིའི་སྣོད་ཀྱི་འཇིག་རྟེན། ལོངས་སྤྱོད་པ་འགྲོ་བ་རིགས་དྲུག་སེམས་ཅན་གང་དུ་ཀུན་ན་ལོངས་སྤྱོད་ཀྱི་འཇིག་རྟེན། སྟོང་གསུམ་མི་མཇེད་ཀྱི་སེམས་པ་འདི་ཡང་། ང་ཚོའི་བློ་ཕྱིན་ཅི་ལོག་དབང་གིས་རྟག་པ་བརྟན་པ་འགྱུར་བ་མེད་པར་སེམས་གཏོང་བའི་རེད་དེ། ནང་བཞིན་བྱས་ན་ཁོ་རང་དགྲ་བོའི་ཆ་འདི་ཚོ་ནས་བཏང་ནས། མེ་རྒྱུན་དུ་ཆུ་དང་རླུང་གསུམ་མེ་ཆུ་རླུང་གསུམ་གྱི་རིམ་པ་བཞིན་དུ་འཇིག་སྟེ། མི་རྟག་ད་མི་རྟག་པའི་ཚུལ་གྱིས་འཇིག་པ་དེ་ཚོ་རྣམ་པར་འཛོམས་པར་ཟེར་བ་ནི། དེའི་རྒྱུན་དུ་ཆུ་ཡི་སྐྱེ་ཡི་ཀུན་རྟོག་རླུང་གིས་འཇིག་པར་འགྱུར་གསུངས་པ་ལ་སོགས་པ་གཏོང་འདོད་ཅིང་། དེ་གསུངས་པ་གཏོང་དགོས་པ། དེ་ལ་གནས་པའི་ནང་བཅུད་ཀྱི་སེམས་ཅན་ཀྱང་མི་རྟག་སྟེ། མདོ་རྒྱ་ཆེར་འགྲོ་བ་ལས། སྲིད་དང་འདྲ་སྟོན་ཀའི་སྤྲིན་གྱི་འགྲོ་བའི་རྐྱེན་གྱིས་ག་ལ་རྟག་ཏུ་སོང་། ཅིའི་ཕྱིར་ནམ་མཁའི་མདོག་འདྲ་དུ་ཡང་འབའ་ཞིག་ཏུ་འགྱུར་འགྱུར་ཞེས་ཞེས་དང་གསུངས་ཏེ། ད་དེ་མི་དགོས་ཀྱི་ཀྱང་ནི་སྲིད་པ་སྲིད་པ། མ་གི་དམྱལ་བ་ནས་སོ་ཡི་གེ་སྲིད་དུ་བཏུལ་བའི་བར་དུ་ད་སྲིད་པ་སྲིད་པ། ཐམས་ཅད་མི་རྟག་པ་དེ་ན། དབྱར་རྫོགས་ཏེ་སྟོན་གྱི་ཉི་མ་དེ་བ་ལ། རླུང་ཤུགས་ཆེན་པོ་ཡིན་ཙང་ནམ་མཁའི་སྤྲིན་པ་ལ་འགྲོ་བའི་དབྱར་གྱི་སྟོན་པའི་དེ་ལྟར་སྟོན་གྱི་སྤྲིན་དུ་འགྲོ་བ་ཡིན། འགྲོ་བ་རྣམས་ཀྱི་སྐྱེ་བ་དང་འཆི་བ་རིམ་པ་བཞིན་དུ་བར་མ་ཆད་པར་ཚང་མ་དེ་ནི་སྐྱེ་ཤི་ལས་འདས་ཏེ། སྐྱེ་ཤི་དེ་ནི་གང་གཱའི་ནང་གི་གར་ལྟ་བུའི་ལག་པ་གང་ཆུང་ངུ་ཟེར་བ་ལྟར་དེ་ལ་བྱུང་བ་ཡིན། ང་ཚོ་ལས་ཉོན་དབང་གིས་སྐྱེ་བ་དང་སེམས་ཅན་ལ་གང་ལྟར་སྐྱེ་གནས་བཞི་པོ་གང་ལ་སྐྱེ་ན་ཡང་སྐྱེ་བ། སྐྱེ་བའི་ཚེ་དེ་ནི་སྐད་ཅིག་གཅིག་ཟད་འགྲོ་བའི་ཚེ། སྐྱེ་བའི་ཚེ་སྲོག་ནམ་མཁའི་གློག་འདྲ་བ་རྟག་པ་མེད་དེ་མྱུར་དུ། ནམ་མཁའ་གློག་དེ་སྐད་ཅིག་ཙམ་བྱུང་བས་དེ་ཁོ་གཅིག་གཉིས་པ་དེ་མར་འཇིག་འགྲོ་བའི་དཔེ་དེ་འདྲ་སྟེ། ད་དེའི་དཔེ་ན་དེ་ཚོའི་ས་བོན་གྱི་སྒོ་ནས་ཆུ་འབབ་པ་ནང་བཞིན་ཡུན་ཐུང་འགྲོ་ཞེས་གསུངས། བཅོམ་ལྡན་འདས་ཞལ་ནས་ཀྱང་། བསགས་པ་ཀུན་གྱི་མཐའ་ཟད་ཅིང་། བསགས་པའི་མཐའ་མ་དེ་ཟད་འགྲོ་ཞིང་། ཐོབ་པའི་མཐའ་མ་དེ་རྒྱུ་རྐྱེན་དངོས་པོ་ཡིན་ཀྱང་ཐོབ་པའི་མཐའ་མ་དེ་མར་ཟད་འགྲོ་ཡང་མ་རུང་ཡང་རྟག་པ་ཐོབ་མཁན་ཡིན་པས་ཐོབ་པའི་མཐའ་རྣམས་ལ་སྟོང་འགྱུར། ཕ་མ་སྤུན་མཆེད་ལ་སོགས་པ་གྲོགས་དགྲ་བཤེས་རྣམས་ལ་མཚོན་ཏེ་འཕྲད་པའི་མཐའ་མ་ནི་འབྲལ་བར་འགྱུར་ཏེ། ཉེ་འབྲེལ་ཐམས་ཅད་སུ་སུ་ཡིན་ན་གང་འཕྲད་ན་སྐད་ཅིག་ཙམ་གྱིས་རེད་མ་གཏོགས་སྐྱེ་བོ་སྐྱེ་གོ་སྐབས་མེད། འབྲལ་བ་སྟེ། གསོན་པའི་མཐའ་ནི་འཆི་བ་ཡིན། གསོན་པོ་ཡིན་པའི་མཐའ་ནི་འཆི་རྒྱུ་མ་གཏོགས་འཆི་བ་ནི་མ་འདས་པ་ཡིན་ས་ནི། གོམ་པ་རེ་སྤོ་བཞིན་དུ་འཆི་བ་ལ་ཉེ་བསྡད་ཡིན་པ་དངོས་པོའི་ཆོས་ཉིད། ཨོ་རྒྱན་རིན་པོ་ཆེ་ཡིས། ན་ནིང་ད་དུང་ནམ་ཟླ་སྟོན་སྨད་དང་ཞག་དང་ཉིན་མཚན་སྐད་ཅིག་བསྟུན་པ་དང་། ལེགས་པར་སོམས་དང་ལེགས་པར་སོམས་དང་ཟེར་བསམ་བློ་གཏོང་ཞིག་དང་། རང་ཉིད་འཆི་བ་དང་ག་རེ་བྱས་ཏེ་ང་ཚོས། རྒྱུན་རིང་པོ་ཅིག་མི་ཞིག་ཚོར་བསམ་བློ་ཡོད་པའི་རྟག་པ་ཅིག་བློ་དེ་ཡིས་ད་འདོར་བསྡད་དགོས། ལེགས་པར་སྐྱེས་སུ་བསམ་བློ་གཏོང་དང་རང་ཉིད་གོམ་པ་རེ་རེ་སྤོ་ཅིག་སྐད་ཅིག་རེ་སོང་ཞིག་ཏུ་འཆི་བ་ལ་བྱས་ཡིན་ཀྱང་འཆི་བ་ཐུག་འདུག་ཅེས་གསུངས་སོ། ལྗོན་ཤིང་གི་མདོ་ལས་ཀྱང་གསོན་ལ་འཆི་བར་བརྩོན་བཞིན་དུ་གངས་རི་བསྐོར་བཞིན་འཆི་དུ་ཉེ་ཞེས་དང་། ཡང་ན་མི་བརྩོན་པ་ཅིག་བསད་ས་གི་ས་ཡ་དེ་ཁྲིད་སོང་ན་གོམ་པ་རེ་སྤོ་ཞིག་སྤོ་བཞིན་དུ་ཁོ་གོམ་པ་ག་ཚོད་སྤོ་དགོས་ན་དེ་ནས་མར་འཆི་བ་ཉེ་རུ་དེ་འགྲོ་དགོས་པ་དཔེ་དེ་དེ་ནི། མྱ་ངན་འདས་པའི་མདོ་ལས་ཀྱང་། སྐྱེ་བ་ཡོད་ན་འཆི་བ་ཡོད། དར་བ་ཡོད་ན་རྒུད་པ་ཡོད། ལང་ཚོ་དེ་ཡང་མི་རྟག་སྟེ། དར་བའི་གྲོགས་དང་ནད་ཀྱི་གྲོགས། འཚོ་བའི་ཚེ་ཡང་འཆི་བའི་གྲོགས་ལྟ་བུ་བྱུང་ནས་གང་ཡང་མེད་ཅེས་གསུངས་སོ། ད་མི་དགོས་བྱ་མེད་སོགས་ནི། ལང་ཚོ་བར་དུ་བར་ལ་སྐྱེ་ཡ་སྐྱེ་རུང་ད་དུང་རྒན་རྒོན་ཆགས་མི་སོང་བ་ཞིག་ཉིན་རེ་བཞིན་དུ་འགྱུར་ཏེ། དེ་འདྲ་རྒན་རྒོན་ཆགས་དར་བའི་དར་བ་ཡོད་ན་དར་ལ་བབ་པ་ཡོད་ན་མར་རྒུད་འགྲོ་ཡོད་ཁྱབ་དགོས། ལང་ཚོ་དེ་ཡང་ལང་ཚོ་ལོ་གཞོན་པའི་སྐབས་དེ་ཡང་སྐད་ཅིག་གཅིག་མི་ཚང་ཁོ་འགྱུར་འདུག་སྟེ་རྟག་པ་ཀྱང་ཕལ་ཡོད། དར་ལ་བབ་པའི་མདོག་ཀྱང་ནད་ཕོག་ཟེར་ན་མདོག་ལ་འགྱུར་ནས་དེ་ནད་དེ་མདོག་ཐོག་ནད་ཀྱི་ཟུངས་ཟད་འཚོ་བ་ཟུངས་ཟད་ཀྱི་དོན་དུ་དཀའ་ངལ་འཕྲད་ཡིན་ཟེར་ཏེ། ཚེ་ཡུན་དུ་གནས་པར་བྱེད་པའི་བསམ་བློ་གཏོང་དགོས་རེད་ཟེར། འཚོ་བའི་ཚེ་ཀྱང་འཚོ་བ་ཟེར་ཚེ་ཡོད་པ་ཚེ་དེ་ཡང་སྐད་ཅིག་གིས་འཆི་བའི་ཚེ་ན་སོ་སོ་དར་ནས་འགྲོ། དེ་ཚོ་འདུས་བྱས་ཡིན་ཟེར་གང་ལ་སྐྱེ་གནས་ཀྱང་གང་ལ་སྐྱེ་ཡིན་སོང་ལྟར་བྱུང་ནས་གང་ཡོད་པའི་སྐྱེ་སོང་སོང་། འོ་ན་འཆི་བ་མེད་པའི་ས་ཕྱོགས་སུ་བགྲོད་པར་བྱ་བ་ཡང་མེད་དེ། བྲོས་འགྲོ་ནས་ད་ག་ས་བྲོས་ས་འདྲ་བོ། འོ་ན་ཁྱེད་འདིར་ད་ག་ས་ཡོད་འགྲོ་ས་ཡོད་རེད་ཟེར་ན་མེད་སོང་། ག་ས་འགྲོ་བཀྲ་ཤིས་འགྲོ་བ་ལས། གང་ན་གནས་ཀྱང་འཆི་བས་མི་ཚུགས་པའི་ས་ཕྱོགས་གཏན་ནས་གང་དུ་ཡོད་མིན་ཏེ། བར་སྣང་གང་ན་གནས་ན་ཡང་མེད། རྒྱ་མཚོའི་གཏིང་ན་གནས་ན་ཡང་གཅིག་རེད། རི་བོ་རྣམས་ཀྱི་ཕྲག་པ་ལ་འཛེགས་ནས་ན་ཡང་གཅིག་ད་ལྟ་མི་འཆི་བ་ཡོད་པ་མ་ཡིན། ཞེས་གསུངས་པས་ངེས་པ་ཆེའོ། དེ་ལྟར་ནམ་ཞིག་འཆི་བ་ནི་ང་ཚོས་ནམ་ཞིག་ཟེར་ན་ཤི་གི་སོང་ང་ཚོ་ཚང་མས་སོང་ལ་ཡོད་མ་གཏོགས་མ་ཤི་ས་དེ་ལུས་པ་གཅིག་ཀྱང་མེད་སོང་བ་ནམ་ཞིག་གཅིག་མེད་ས་དེ་ནམ་ཞིག་ཤི་རྒྱུ་ཡོད་པ་ཅིག་ནི་བར་ཆད་ཡེ་ཤེས་བྱེད། ཡིན་ན་ཡང་ད་ལྟ་མི་ཤི་ཨ་སོང་། ད་ལྟ་ཡང་ལོང་ཡོད། སྔ་དྲོ་འགྱུར་ཡོད། ལས་ཀྱང་གི་བར་ཆད་མེད། འཚོ་བའི་ཟས་དང་། མཐུན་རྐྱེན་གྱི་སྨན་ལ་སོགས་པ་དང་། བྱ་རའི་ཚེ་སྒྲུབ་ལ་སོགས་པ་དང་སྨན་སྦྱོར་མང་པོ་ཡོད། འགྲིག་གི་སོང་ཙང་དེ་ཡོད་རེད་དེ། ད་ལྟ་ལོང་ཡོད་སྙམ་པ་ལོང་ཡོད་བདེ་ལོང་ཡོད་སྙམ་པའི་བསམ་བློ་འདིས་ཟེར་བ་མི་འདྲ་རྒྱ་མཚོ། ཐམས་ཅད་འདུས་པ་ཡིན་ཏེ་ཚེ་སྟོང་ཟད་ཚོགས་མི་ཚེ་སྟོང་ཟད་ཚོགས་རྒྱུ་མཚན་ད་འདི་མདོ་སོང་བ། དེ་རིང་བསོད་ནམས་དེ་ལ་བརྟེན་ནས་རང་གི་ཚེ་འདི་དོན་མེད་དུ་ཟད་སོང་། མི་ལུས་ཐམས་ཅད་དོན་ཆེན་མ་གྱུར་པ་ཅིག་འཆི་ཁ་ལག་སྟོང་དུ་ལོག་སོང་ཅིག་ནོར་བུ་ལེན་པའི་ལག་སྟོང་ལོག་པ་ག་ཚོད་སོང་བ་ནང་བཞིན་གྱི་ལག་པ་སྟོང་པ་ལོག་དགོས་རྒྱུ་རེད་ཡིན་ཙང་། ད་ལྟ་ཐམས་ཅད་ཀྱི་བསོད་ནམས་དེ་ཞུ་བ་ཡིན། དེས་ན་ནམ་ཞིག་ཆ་མེད་བསྒོམ་པ་གལ་ཆེ་སྟེ། ག་ཟེར་ན་ང་ཚོ་གང་བྱེད་ན་ག་རེ་ཤི་བ་དང་སོང་དང་ཤི་བ་སུ་བྱེད་དེ་དེ་ཡིད་ལ་བརྩོན་ཏེ་ཅི་གཏོང་ནོ་ཅིག་ད་ལྟ་ནས་གལ་ཆེ་སྟེ། གླིང་གཞན་དང་བྱང་སྒྲ་མི་སྙན་ལ་སོགས་གླིང་གཞན་དང་། འགྲོ་བ་གཞན་གྱི་ཚེ་ལ་ངེས་པ་ཡོད་ཀྱང་། དཔེར་ན་བྱང་སྒྲ་མི་སྙན་ཆེ་དང་ཚེ་རབས་500་ཐུབ་པ་ལ་ཚེ་ངེས་པ་ཅིག་ཡོད་ཀྱང་འཛམ་བུ་གླིང་པའི་ཚེ་ལ་ནི་ངེས་པ་མེད་དེ། ཆོས་མངོན་པ་མཛོད་ལས། འདི་ན་མ་ངེས་ཐ་མ་ནི། ལོ་བཅུ་དང་པོ་དཔག་མེད་ཅེས་གསུངས་ཏེ། ད་ངས་དེ་མ་བསྟན་འགྲོ། བསྐལ་པ་དང་པོའི་དུས་ཚེ་རབས་དཔག་ཏུ་མེད་པ་ཐོབ་ཀྱང་ང་ཚོ་བསྐལ་པ་དེ་དང་པོ་ཆགས་ཚེ་ཚེ་དཔག་མེད་ཅིག་དང་པོ་ཡོད་མ། བརྒྱ་སྟོང་ཁྲི་འབུམ་ལ་སོགས་པའི་གྲངས་ཀ་འདས་པ་དེ་ཚེ་རབས་དཔག་མེད་དུས་སོང་བ། དེ་ན་དེའི་རིམ་པ་དེ་ལ་དེའི་ཡོང་ཡོང་བ་ཡིན། རྟག་པ་རྟག་པ་གས་མ་རིམ་པ་འདི་ལ་ཐུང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 ་ཕྱིན་ནས་ད། ད་ལྟ་ནི་ཞག་40་ཁ་ར་ད་དེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་འཇིག་རྟེན་ཁོ་ན་ཕེབས་ཚེ་ན་ཚེ་ལོ་100་པ་ཟེར་གྱི་འདུག་མང་ཆེ་བ་ལོ་100་ཀྱང་ཤི་དགོས། དེ་འདྲ་ད་ལྟ་ནི་རེ་བ་ཞིག་ཏུ་མ་ཚེ་ཐུང་ཕྱིན་ནས་40་ཁ་ར་ལོ་40་ཁ་ར་སོང་ནས་ཤི་བ་འགོ་ཚུགས་སོང་། ཚེ་ལོ་10་པའི་བར་ད་ཕར་ཚེ་ཐུང་ཆུང་འགྲོ་ཚེ་ལོ་བཅད་ནས་ལོ་10་མ་གཏོགས་ཐོབ་ཡོད། ཚེ་ལོ་10་པའི་བར་དུ་རིམ་པ་དང་ཚེ་ཐུང་ཐུང་ཐུང་ལོངས་སྤྱོད་མ་མེད་པ་མ་འགྲིག་འགྲོ། མ་འགྲིག་ག་དེ་ཡང་ཚེ་འདི་ལོ་10་ཡང་མི་ཐོབ་པ་འཆི་བ་ཡང་མང་སྟེ། དེ་ཡང་ཟུང་འབྲེལ་གྱི་རྟེན་འབྲེལ་ཚེ་ལོ་10་ལྟ་བུ་ཐོབ་ཅེས་པ་ཡིན་ན་ཡང་། དང་ད་ལྟ་ག་ཚད་ན་དེ་ལ་ཚེ་ལོ་40་ཁ་ར་ཁ་ཡོད་ན་ད་ཟེར་གི་རེད་དེ་རྗེས་སུ་ཐོབ་ངེས་པ་ཡོད་མ་རེད་པ། སློབ་མ་ཚེ་བར་ཆད་མང་པོ་ཡོད་སོང་། དེ་ཡང་རང་ཡང་མི་ཐོབ་པ་འཆི་བ་ཡང་མང་སྟེ། ཆེད་དུ་བྱས་པའི་ཚང་ནི། ཁ་ཅིག་མངལ་དུ་འཆི་བ་འབྱུང་། མ་ཡི་མངལ་དུ་སྐྱེ་བ་བླངས་ནས་མ་ཡི་མངལ་དུ་སྐྱེས་ནས་མ་ཡི་མངལ་དུ་ཕྱིར་ལོག་བཙས་མ་ཐུབ་པར་འཆི་བ་འབྱུང་། དེ་རྗེས་ཁ་ཅིག་བཙས་པའི་ས། བཙས་བཞིན་དུ་མ་ཡི་མངལ་དུ་བཙས་པའི་སྐབས་དུ་བ་ཤི་འགྲོ་གི་ཡོད། དེ་རྗེས་ཁ་ཅིག་ཁོག་སྟོང་ན་ཁོག་སྟོང་ན་ནི། པུས་མོ་དང་ལག་པ་ས་བཙུགས་ནས་རྐང་པ་བཞི་ས་བཙུགས་ནས་གོག་སོང་ནས་ལག་པུས་མོ་ལྕགས་ཐག་བཅད་ཡོང་བ་དེ་གོག་གོག་སོང་གོག་སོང་ནས་ཤི་ཡོད། དེ་རྗེས་ཁ་ཅིག་རླུང་ལྷུང་ནས་རླུང་ས་ལྷུང་ནས་ཤི་འགྲོ་གི་ཡོད། ལ་ལ་རྒས་དང་ལ་ལ་གཞོན་ནུ་ཤི། ལ་ལ་ལུས་རྩལ་དར་ལ་བབས་པ་ལྟ་བུའི་མེ། རིམ་གྱིས་རབ་ཏུ་འགྲོ་བ་ཡིན། ཅེས་པ་ཤར་འགྲོ་ཤི་བའི་ཞེས་གསུངས་སོ། དེས་ན། མི་ཚེ་བར་ཆད་བྱེད་པ་དང་ནད་401། གདོན་1001། ད་འདི་ནད་401་སྨན་ཡོང་ས་དང་ལྟ་ཡི་མ་དེ་རེད་དོ་བ་དེ་ལ་མཐོང་བ་ལ། གློ་བུར་དུ་གནོད་པ་བྱེད་ཡོད་གདོན་80,000་ལ་སོགས་པ། ཚེ་རིང་དུ་གནོད་པ་བྱེད་པ་དང་བར་ཆད་མང་པོ་ཡོད་སོང་བ་དེ། ད་ཚེ་ལ་གནོད་ཅིང་འཆི་བའི་རྐྱེན་བྱེད་པ་གྲངས་མང་། མ་ཤི་བ་གསོན་པོའི་རྐྱེན་ནི་རྐྱེན་གནོད་པ་ཆེ་ཆུང་དེ་ལ་རྐྱེན། སྨན་པས་སྨན་བསྟེན་པ་དང་ཟས་གོས་ ལ་སོགས་པ་ཡིན་ན་ཡང་། དེ་དག་ཡང་ཡང་གཏམ་ཉན་ན་ཕྱིར་རྐྱེན་དང་ཕྱིན་ཆད་ཕྱིར་ཟེར། ཟས་གོས་སྒྲུབ་ཕྱིར་འཁྲིད་པ་དང་ཟས་གོས་སྒྲུབ་པ་ཚུལ་དེ་བྱ་བའི་ཕྱིར་འགྲོ་མཁན་མང་པོ་ཡོད། བཞི་པ། གོས་ཀྱིས་བསུ་བ་དང་དབུགས་ཀྱིས་བྱུང་སྟེ་རོ་ནང་ལ། ཨ་མ་གསར་པ་དེ་ཚོས་རྐུབ་བདག་པོ་རྒྱག་མ་ཤེས་ཡིན་ད་ནི། དབུགས་འཚུབ་ནས་ད་ནི་རོ་གི་ནང་ནས་དབུགས་འཚུབ་ཤི་སོང་བའི་ལོ་རྒྱུས་དབུགས་བསུ་བ་དང་། ཟས་ཀྱང་ཟས་དེ་མ་ཤོར་བ་དེ་དུག་ལུས་ནས་ཤི་འགྲོ་བ་སྨན་ལ་མང་པོ་ཡོད། སྨན་ཡང་ལོག་པ་སོང་ནས་སྨན་གྱི་སྨན་ཡང་ལོག་པ་སོང་ནས་ནད་མ་ཞི་བ་དེ་ཕྱིར་སྐྱེས་ནས་མང་ཤི་འགྲོ་བ་མང་མང་། དེའི་ཕྱིར་ན་ལུས་ལ་ནི་རང་གི་ལུས་གཅེས་པར་འཛིན་པའི་ལུས་འདི་ལ་ནི་སྙིང་པོ་མེད་པས་ཀྱང་ངེས་པ་མཆིས་པ་སྟེ། རྟག་པར་བརྟན་པ་གི་ལུས་སྙིང་པོ་མེད་ས་མཁྲེགས་པོ་འདྲ་བ་ཡིན་རྒྱུ་ནི་གང་ཡོད་མ་རེད། ཤི་ཆོག་ཆོག་ན་ཆོག་ཆོག་ཟ་ཆོག་འཐུང་ཆོག་ཆོག་མ་རུང་དེ་ག་ང་ཚོའི་ལུས་གཅེས་པར་འཛིན་ཅིང་སོ་སོར་བྱེད་དགོས་རེད་དེ་དེ་ཐོག་ཡིན་མ་རེད། ད་སྙིང་པོ་ཀྱང་མེད་པ་ཡང་མཆིས་པ་སྟེ། ལུས་འདི་དག་གང་ཙམ་རུང་ན་ཐུན་མོང་ཐིག་ཡོད་ཅེས་པ་ལྟར་ཟེར་བ་ཡིན་ན། རང་གི་ལུས་འདི་ཡིན་ན། ཕ་ཡི་བུ་ཚ་ཡི་རྒྱུ་ཞིག་ལ་བརྟེན་བྱུང་བྱས་ནས་རྫས་ངན་སོན་རྩ་དྲུག་འབྱུང་ཞིང་། 60་མ་གཏོགས་མེད་པ། སྙིང་པོ་བསམ་རིག་གཅིག་ཀྱང་མེད་དོ། ས་གཞི་པ་རྟག་པ་བརྟན་པ་གང་ཡིན་ལུས་ཆ་ཤས་ཕལ་ལས། ད་ལྟ་ཐམས་ཅད་འཐོར་ཆོག་ཆོག་ཞིག་ཆོག་ཆོག་ཡོད་པ་དེ་ལུས་ཁོ་ན་མཚན་ཉིད་ཡིན། དེ་དེ་ལྟ་བུ་ཡིན་པ་ད་ཀུན་རྫོབ་ཀུན་ཟེར་ན་དེ་ད་འདི་ག་སང་གཏོང་དེ། རྡོ་རྗེ་གདན་པའི་སྒང་ནས་རྡོ་རྗེ་ལུས་ཟེར་ཡ་ཆེ་ཡ་ཆེ་དེ་ཡང་གནས་སོ་སོར་དེ་ག་ཟེར་བ་དེ་ཡང་ལོག་པ་སོང་བ་གཏོང་། དང་པོ་ནི་ང་ཚོའི་ལུས་གཅེས་འཛིན་བྱེད་པའི་ཉེར་ལེན་བརྟེན་ནས་དགྲ་བོ་རྒྱལ་བའི་ལུས་འདི་གཅེས་འཛིན་བྱེད་ཆེད་ཟེར་ན། ད་ང་ཚོའི་དགྲ་བོ་ག་ཚོད་མི་དགོངས་མི་རྫོགས་པའི་རྫས་ཀྱི་ཐུབ་པ་དེ་ང་ཚོའི་དགྲ་བོ་རྒྱབ་དེ། ཅུང་ཟད་ཟས་མ་རག་ན་ཡང་ན་གི་འདུག་ཅུང་ཟད་ནོར་འགྲོ་ན་ཡང་ན་གི་འདུག་གང་ལྟར་མི་བཟོད་པའི་རྐྱེན་ངན་མང་པོ་ཅིག་ཡོང་ན་ས་སོ་སོ་དེ་ཁོང་གི་ཚོར་བའི་མྱོང་གི་འདུག་ད་ལྟ་དེ་ནི་ལུས་རྟག་པ་བདེ་བ་ཕལ་མ་ཡིན། སྡུག་བསྔལ་གྱི་ཕུང་པོ་ཡིན་པ་དེ་དངོས་པོའི་ཆོས་ཉིད་ཡིན་པ་རེད། ལུས་ཁོ་ན་མཚན་ཉིད་ཡོད་པ་དེ་གྲུབ་བདེ་ཡིན་ས་དེ་ཤེས་དགོས། ལུས་སྙིང་པོ་བསམ་རིག་གཅིག་ཀྱང་མེད་དོ། ཞེས་གསུངས་སོ། ད་དེ་ནས་དཔེའི་སྒོ་ནས་འཆི་བ་མི་རྟག་པ་སྒོམ་པའི་ཚུལ། དེ་ཡང་བར་སྣང་དུ་མདའ་འཕངས་པ་སྐད་ཅིག་ཀྱང་མི་སྡོད་པར་འགྲོ་བ་དང་། མདའ་འཕེན་ན་མདའ་དེ་འཕེན་ནས་སྐྱེས་བུའི་འཕེན་ཤུགས་ལ་བརྟེན་ནས་དེ་མ་བྱས་པར་འགྲོ་དགོས། དེ་ནས་སྐྱེས་བུའི་འཕེན་ཤུགས་ཟད་སོང་ས་ལ་འགྲོ། ཆུ་ཐུར་དུ་རྒྱུག་པ་དང་། གསོད་སར་ཁྲིད་པའི་གོམ་པ་ལྟར། གསོད་སར་ཁྲིད་ནས་དར་གོང་ནས་སྐད་ཅིག་སོང་དེ་ནས་གོམ་པ་བྱེད་པ་ནང་བཞིན་བྱེད་དང་། རང་ནི་ཉིན་མཚན་ཟླ་བ་ལོ་ཞག་སྐད་ཅིག་ཐམས་ཅད་ག་ཚད་སོང་བར་འཆི་བ་ལ་ཉེ་བ་ལྟ་བུའོ། ད་དེ་སུ་སོང་མི་རྟག་རང་ནི་རྒྱུད་ཐག་ཆོད་ནས་རྗེས་མི་རྟག་པར་སྒོམ་པའི་ཚུལ་ནི། རང་རེ་རྣམས་ཀྱང་ང་རང་སོང་ཟེར་ཏེ་རང་རེ་རྣམས་ཀྱང་ས་ཕྱོགས་དང་ས་ཕྱོགས་གཅིག་པ། གཞུང་ལུང་པ་གཅིག་པ། གྲོང་པ་གཅིག་ལ་གནས་པའི། ད་ལྟ་སོང་ན་ད་ལྟ་ང་ཚོ་ད་སྐྱེས་ནས་ད་བར་དུ་ལོ་གང་སོང་ཤེས་ནས་ཡིན་ས་ནི་ང་ཚོ་ལོ་ཆེ་ཆུང་སྣ་ཚོགས་ཡོད་དེ་གང་ལྟར། སྡེ་བ་ལས་ངན་ཆོས་ཞུ་མཁན་ཚོ་ལ་ལོ་15་ཡན་ཆོད་ཡིན་རྒྱུ་ཁག་པོ་རེད། དེ་མ་ཡིན་པ་ལས་ལས་དོན་ཁག་པོ་རེད། ལས་མེད་སོང་ལ་ཁོ་ཐུག་པ། དེ་ཡན་ཆད་དུ་སོང་ལ་གཏོང་ཡིན་ན་རང་ངོ་ཤེས་པའི་གྲོང་པ་གཅིག་པ་ག་ཚད་འདུག་མི་ག་ཚད་ངོ་ཤེས་པ་ད་ལྟ་ཤི་སོང་བའི་ག་ཚད་འདུག་ད་ལྟ་གནས་པ་ག་ཚད་འདུག་ད་ལྟ་དེ་སོང་ལ་གཏོང་ཡིན་ག་ཚད་ཆེ་འདུག་ཚོད་ཚོད་བྱེད། རང་དང་ལོ་དང་ན་ཚོད་མཉམ་དང་ན་མཉམ་ཡིན་པ་ཤེས་པ་དང་། བརྩེ་གདུང་དང་། ལོ་དང་ལོ་མཉམ་པ་ཡིན་ཏེ། སྤུན་ཀྱག་ཡིན་ན་འདྲ་མིན་ན་འདྲ་ངོ་ཤེས་པ། ལོ་ན་མཉམ་ཡིན་མཉམ་བཅས་བསྡད་པ་དང་དེ་རིགས་ཀྱི་ལོ་མཉམ་ཡིན་ཏེ་ག་ཚད་ཤི་ཚར་ཡོད་དེ་གྲངས་ཀ་གང་། ཁོང་རྣམས་ཀྱང་། སོང་ལ་རྒྱུན་རིང་པོ་སྡོད་དགོས་སོང་སྡོད་ཀྱི་མང་དུ་ཕྱིན། གྲ་སྒྲིག་བྱས་གྲ་སྒྲིག་མང་དུ་འགྲོ་ནས་སྡོད་ཀྱི་མང་དུ་བྱས་ཀྱང་། ད་ལྟ་འདུག་དབང་བྱུང་མ་སོང་། ཤི་ཚར་སོང་། ད་ལྟ་ནི་རང་སོ་སོ་བ་ལོ་ནས་ང་ཡང་དེ་དང་འདྲ་བའི་ང་ཚོ་བ་སོང་བ་ཆགས་ཡོད། ང་ཚོ་ད་ཅི་བྱས་ཏེ་ད་ལོ་དང་མི་ག་ཚད་འདུག་ན་ད་ད་ལོ་ན་ཡིན་དུ་ཕྱིན་མ་ཡོད་ཨ་སོང་། ང་ད་ལྟ་ལུས་ན་ས་ན་འདུག་བ་འདུག་བ་བྱས་ཏེ་ག་ཚད་ཡོད་ན་ཡང་སྨན་པ་མཁས་པ་དེ་འདྲ་ཡོད། འོ་དེ་ཞལ་ལས་འགྲོ་ཡོད། ཚེ་སྒྲུབ་བྱས་ཡོད། བླ་སྒྲུབ་བྱས་ཡོད། ད་འདི་བྱས་ཀྱི་ཐབས་ཤེས་སྒོ་ཅིག་ཡོད་འགྲོ་བསམ་ཙང་སོང་བ་དེ། རྗེ་ལ་བྱ་ཐུབ་པ་དེ་སོང་ལ་ནོར་དེ་ཡིན། དེ་ལ་སྐྱེ་བ་གསུམ་པ་བྱ་དགོས། དེའི་ཕྱིར་དུ་ཤི་བའི་འོག་དང་ཤི་ཚར་གྱི་རོལ་དུ་ཡང་དེ་ད་བོད་སོང་ལ་གཏོང་ན་ཤ་དེ་ཚོ་རོལ་དུ་ཟ་གི་འདུག་དེ་ལུ་གུ་ལྷག་རོལ་དུ་རུས་པ་མཐོང་ན་ཡང་། མྱ་ངན་ཕྱིར་ཨ་ཙ་མ་ཟེར། བདག་ཀྱང་འདི་ལྟ་བུའི་རུས་པ་དེ་ཚོ་འགའ་ཞིག་རོ་རུས་པ་འདྲ་བོ་དང་ཤི་བའི་དུས་ནས་མེ་ལ་མེ་བསྲེགས་ན་ཐལ་བ་འདྲ་བོ་རུས་གོང་ཚིག་ཚུགས་དེ་ཚོ་འདྲ་བོ། གང་ཞིག་འོང་གསུམ་པ་བྱ་དགོས་ཏེ། དེ་གང་ཞིག་དོན་ཨོ་རྒྱན་རིན་པོ་ཆེ། མི་རྟག་བློ་གཏད་མེད་པ་མ་ཤེས་ཀྱི། ད་དུང་འཁོར་བ་འདི་ལ་ཞེན་གྱིས་ཆགས། ཅི་འདོད་དགོས་པ་མི་ཚེ་སྡུག་གི་འདྲ་ཞེས་དང་། ད་ལུ་གུ་ཅིག་རེད། མི་རྟག་པ་དང་རང་གི་ཚེ་འདི་ལ་མི་རྟག་པ་ལ་བློ་གཏད་བློ་མ་གཏད་གཏད་མ་ཐུབ་པ་བྱས་ནས་བློ་གཏད་མེད་པ་དེ་མ་ཤེས་ནས། ད་དུང་འཁོར་བའི་ཕུང་པོ་རྒྱུ་དང་ཆོས་ཟས་གོས་གནས་མལ་རང་གི་ལུས་དང་སྤུན་གཉེན་ཉེ་བ་གྲོགས་ཟས་ལ་སོགས་དེ་ཁོ་ན་བསོད་ནམས་བསགས་ནས། ད་དུང་འཁོར་བ་འདི་ལ་ད་འཁོར་བ་འདི་འཁོར་བའི་ཆོས་གཙོ་བོ་འདི་ཞེས་བྱ་བ་དེ་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་སྟེ། བསྒྲུབ་བྱ་བཞི་དང་སྤང་བྱ་བཞི་རུ་དེ་གསུམ་དེ་འཁོར་འདི་བ་དེ་འཇིག་འཁོར་འཁོར་བ་འདི་ཞེས་ཀྱི་འཁོར་བ་ཆགས་ཆོག་སྟེ། དེ་བཟང་པོ་ཞིག་ཐོབ་ནས་དེ་ཆགས་དགོས། ངན་པ་ཞིག་སྤོང་བའི་དོན་ལ་ཡང་ཞེན་དགོས། ཞེན་གྱིས་ཆགས། སྐྱིད་པོ་འདོད་གི་འདོད་གི་ལ་མི་ཚེ་ཚེ་འགྲོ་ཤེས་ཀྱི་ཡོད། མི་ཚེ་སྡུག་གི་འདུག་མི་ཚེ་སྡུག་མ་གི་མེད་སོང་། དེ་མ་ལོག་འདུག་མ་ཉན་འདུག་མ་རིག་འདུག་མི་ཚེ་ཤི་ཡ་ཐང་འདོད་ན་ཅི་ཅི་གོ་རོ་དེ་གོ་ག་ཡ་ཡོད་མ། མི་ཚེ་དེ་འདྲ་རྗེས་སུ་སོང་ལ་གཏོང་དང་སྡུག་བསྔལ་མུ་མེད་པ་ཞིག་ཏུ་ཅི་མ་ལོག་དེ་ཉིད་མ་ཉན་དེ་ཉིད་མི་འདོད་བདེ་བ་དེ་ཆེ་ཀྱང་མང་གིར་མ་ཐུབ་འདོད་པ་ཁེངས་དུས་ག་དུས་མེད་པ་དེ་ང་ཚོ་ཆོས་ཉིད་ཡིན་པ། ད་ལྟ་དེ་འདྲའི་གི་ང་ཚོ་མི་ཚེ་འདི་ཟེར་བ་དོན་ལ་འདི་ཟེར་བ་ཡིན། ད་ལྟ་འདི་ཟེར་ད་དེ་འདྲའི་འདི་ཟེར་ན་ད་ག་རེ་སོང་ལ་གཏོང་བ་དེ་ད་མི་ཚེ་སྟོང་ཟད་ཆེ་བདེ་བ་དེ་ག་ཤེས་དགོས། དེ་ལ་ཁོས་དེ་སོང་ཚེ། མགོར་སྐྲ་བྲེགས་པའི་ཕུད་ན་ཡང་ཕན་ཐོགས་གང་ཡོད་མ། གང་ལྟར་དེ་ལྟ་བུ་སོང་ལ་མི་འཁོར་ཆ་ལ་གཏོང་མ་སོང་ཚུན་ཆད་ལ། ང་ཚོ་དབེན་པ་རི་ཁྲོད་བསྡད་ན་ཡང་དཀའ་ལས་ཁག་པོ་ཆགས་ཏེ་བསམ་བློའི་སྟེང་ནས་དེ་ལྟ་བུ་ཡོང་ཐུབ་པ་དེ་ངེས་འབྱུང་སྐྱེས་མ་ཐུབ་ན། ཡ་མེད་ཡིན་ཟེར་ན་ཡི་མ་ལ་ལ་ད་ཚོད་མི་ཚེ་ཞེས་གསུངས་སོ། ཡི་མ་ལ་ཡ་མེད་ཡིན་ཟེར་ན་ཡིན་ཟེར་ན་མི་ཚེ་ནི་སྐད་ཅིག་སྐད་ཅིག་ཟད་དུ་ལོ་རེ་ལོ་ཟླ་ཡེ་སོང་ཟད་དུ། ཤི་གི་ནད་ལ་སྣང་དེ་མ་མེད་འདྲ། ཚེ་ཡི་ཕན། ཚེ་ཡི་རྐྱེན། ཚེ་ཡི་ཕན་ཆད་ཟད་པའི་ལུས་དབང་མེད་ཅེས་གསུངས། ཤི་གི་ནད་ནད་པ་དེ་ནི་ཅི་ནས་ཐེབས་ཟེར་ན་དེ་ལ་སྣུམ་ཟད་སོང་ན་མ་མེད་དེ། རྒྱུ་རུ་བདེ་མ་རུ་སྐད་ཅིག་ག་ཅིག་ཀྱང་རྫོགས་རུ་ཤི་འགྲོ། ཚེ་ཡི་འཕེལ་ཁ་དེ་རུ་བསོད་ནམས་སྐོར་གྱི་ཚེ་ག་ཚད་ཡོད་ན་ཀྱང་ད་ཚེ་དེ། སྔོན་གྱི་བསོད་ནམས་སྐོར་གྱི་ཚེ་ཡང་གནས་པ་དང་སེམས་ཅན་མ་གཏོགས་རྒྱུ་ཆེན་དེ་བྱུང་བྱ་བ་ཡིན་ཙང་ནི་ཁོ་འདུས་བྱས། ཟད་པའི་དེ་ཟད་ན་བདེ་བ་མེད་པ་ཤི་བའི་བློ་མེད་ཅི་འགྲོ། ཞེས་གསུངས་སོ། དེ་ནས་ནང་གི་ཆ་མེད་ནི་ཨོ་རྒྱན་རིན་པོ་ཆེ་ཡིན། ཆོས་ཀྱི། ཆོས་ཀྱི། ཆོས་ཀྱི་བྱ་དུས་བྱ་ལོང་། ཆོས་ཀྱང་བྱ། འདོད་བྱ། ད་འདི་ཡིན་མ་ལགས་ཞེས་ཟེར། ཆོས་ཀྱང་། ཆོས་དེ་ག་ལེ་ག་ལེ་ཆོས་ག་ལེ་བྱ་དགོས་པ་སོང་ལ་སོང་བ་གཏོང་དགོས་ཟེར། ཆོས་ཀྱང་བྱ། འདོད་བྱ། རྒྱུ་འདོད་བྱ་ལོང་ཡོད། དོ་འདི་ནི། འདོད་ག་ལེ་ག་ལེ་བྱས་ད་དེ་རིང་ད་ལོ་དེ་རིང་འདི་མ་སོང་སང་ཉིན་བྱ་དགོས་སོང་ཡང་ན་ད་ལོ་འདི་མ་སོང་སང་གནངས་བྱེད་དགོས་སོང་། ད་དེ་འདྲའི་ཅིག་སོང་ནས་ཆོས་སངས་རྒྱས་ནང་བཞིན་གྱི་མི་ཚེ་ཟད་ཟེར་བ་དང་ང་ཚོ་མང་ཆེ་བ་ད་རེ་ཟུང་རེ་ཟུང་ཆོས་ཚོགས་ཀྱི་ཉམས་ལེན་བྱེད་པའི་མི་ཚེ་དེ་མ་ཡིན་པའི་ཐམས་ཅད་ང་ཚོ་འདི་འདྲའི་ཅིག་མི་ཚེ་ཟད་ཟེར་བ་དང་དངོས་པོ་ཆོས་ཡིན། དེ་ལ་དེ་མི་ཚོས་གལ་ཡིན་པ་རང་ཚོའི་སོང་ལ་ཧ་གོ་དགོས། དེ་ལྟར་མི་བྱེད་པའི་ན་ནིང་ད་ལོ་བར་དུ་གྲངས་ཀ་བརྩིས་ན་ལོ་གཅིག་ཟླ་བ་12་ཞག་པོ་360་མང་པོ་ཅིག་ཡོད་རེད་སོང་རེད་ད། ད་དངོས་གནས་དེ་ཕན་པ་འདྲ་བ་ཞིག་རང་ཉིད་གློ་བུར་དུ་ལྟ་ཤི་བ་ཡིན་ན་འཆི་བ་ཕན་འདྲ་བ་ཆ་ཞིག་ག་འཕྲོད་སོང་ལ་གཏོང་རེད། རང་དང་དྲན་པ་ཤེས་ཀྱི་ཡོད་ཡིན་ས་ཕན་ཐོགས་རེད་བ། འོ་ད་དེ་འདི། འདོད་ཆགས་ལོང་ཡོད་སྙམ་པའི་དོན་དུ་ན། དུས་དེ་རིང་ཤིའམ་སང་འཆིའམ་ངེས་པ་མེད་དེ། ལེགས་པ་མཚམས་ལེགས་པོ་སོང་ལ་གཏོང་ཞིག་ཡོང་ཡོང་ལ། དེ་རིང་ཁ་ མིག་དེ་རྒན་མོ་གི་བློ་ཡི་ག་ལ་ཐུབ་པ་བྱས་ནས་སྐྲ་ཡར་ལ་ཞེས་པའི་མི་ལ། སང་ཉིན་ཞོགས་ཀས་དོ་དགོང་ཇ་གཅིག་སོང་ནས་སོང་རོ་ཧང་པའི་ང་རོ་ཆགས་ནས་ཤི་སོང་ནས་རོ་དང་གདོང་པ་འདྲ་པོ་ཆགས་ནས་ཐོ་རེ་བ་བྱུང་བ་ཡང་གྲོངས་ཏེ། དེ་ནང་ལ་ཡང་སོང་ང་ཅི་སོང་ང་ཅི་སོང་བ་མེད། སང་ཉིན་ཡང་ཅི་ཡོད་སོང་སོང་རོ་ཐང་བ། དེ་ནས་ཡང་རང་གི་ས་ཆུ་མེ་རླུང་འབྱུང་བ་ཇི་བཞིན་དུ་འདུ་བྱེད་གྲུབ་པའི་ལུས་འདི་ལུས་ཁོ་རང་ས་ཆུ་མེ་རླུང་འབྱུང་བ་ཅན་གཅིག་ཀྱང་གནོད་པ་བྱེད་དུ་ལྟ་ནས་འོ་ད་དེ་འདྲའི་གི་ཚོར་བ་ཞིག་ལ་སྐྱེ། འབྱུང་ཉེ་ཁོ་རང་ངོ་བ་ས་ཆུ་མེ་རླུང་དུ་གཅིག་གཅིག་ལ་ཐད་ཀོ་བྱེད་པ་དེ་མེད་དེ། དེ་ཉིད་འདུས་པ་སྙོམས་པར་བྱེད་པ་ན་དགེ་བ་སྲིད། འདུས་པའི་ལུས་ལ་བློ་གཏད་ཟན་དཔག་ས་གི་ཟན་རྡོག་པོ་ཙམ་གཅིག་ཙམ་ཟ་ཟ་ལ་ཡང་ད་ཡིད་ཆེས་བྱེད་དགོས་པ་མེད་ལ། དབུགས་དེ་ནས་ཁ་ཡི་རློན་པ་ཙམ་རློན་པ་ཙམ། དྲོད་ཟེར་ཡ་དེ་ལུས་དྲོད་ཀྱི་འདི་དག་ཏུ་ཡར་ཞུགས་ཀྱི་འདི་དག་དང་། སྲོག་ལ་རྟ་ཡི་ནང་ནས་ཉག་མ་ཙམ་དེ་དེ་ལ་ཡང་ཁྱད་ཆོས་ཆོས་ཡོད་ད་སྐད་ཅིག་དང་ཆད་པའི་ཡར་ཆ་ཡར་ངང་གནས་སུ་ཡིན། དེ་འདྲ་ང་ཚོ་ཚང་མ། སྐྱེ་བའི་སེམས་ཅན་ཡིན་ལོ་ཅོག་དེ་དཀའ་ངལ་ཡོད་རེད་མ་གཏོགས་གང་ཟག་རེ་རེ་དེ་མི་ཤེས་གང་རེད་ག་ཡིན་ནོ། ད་དེ་ལ་ག་རེ་ཟེར་ད། ད་ལྟ་སངས་རྒྱས་སྲིད་པ་ཙམ་དེ་ས་ཐོབ་བབ་པ་དེ་ཐམས་ཅད་སངས་རྒྱས་སྲིད་པ་ལེན་པ་སོང་བ་དེ་ལ་དེ་ཐམས་ཅད་ད་མི་ཟ། དེ་ལས་མ་གཏོགས་དེ་མ་ཡིན་པའི་སེམས་ཅན་ལ་སོ་སྐྱེ་ལས་ཉོན་འོ་ཅི་ཡ་ལ་སེམས་ཅན་ལ་ད་འདི་དཀའ་ངལ་དེ་ཐམས་ཅད་ཐུན་མོང་དུ་ཡོད་དེ་རེད་མ་གཏོགས། གང་ཟག་རེ་རེ་གཅིག་ཡོད་ག་ཅིག་མེད་དེ་བ་མི་སྲིད་པ། ཐམས་ཅད་ཆ་མཉམ་ལེགས་པར་བསམ་ཞིང་། སྔར་སྐྱེས་པ་ཐམས་ཅད་ནི་ཤི་ཟིན། ཕྱིས་འབྱུང་བ་ཐམས་ཅད་ཀྱང་རིམ་པ་དེ་མང་བར་འཆི། ད་ལྟ་ས་བོན་ན་ཡོད་པ་ཡོད་པ་ཇི་སྙེད་པ་ད་ལོངས་སྤྱོད་དེ་ཟ་གེ་བ་སྐྱོ་རེ་བ་བདག་ཉིད་ཀྱི་ད་ལྟའི་ས། ཐམས་ཅད་མི་འགྲོ་དཀའ་བོ་ཞིག་འགྱུར་བ་ལ་ཐམས་ཅད་ཀྱང་འདྲ་འགྲོ་བ་ཅིག་ལ་འཆི་འགྲོ་བདག་ཉིད་མ་གཏོགས་མེད་ས་ཐམས་ཅད་འཆི། ན་སོ་ལ་ལོ་ན་ཚོད་དེ་ལ་རྒན་ཡོལ་ཡང་མེད། འོ་ད་ལོ་རྒན་གོག་ཏུ་འཆི་དགོས་ཟེར་དུས་རྒན་པ་དུ་འཆི་མ་ཟེར་ཡིད་ཆེས་པས་མ་སོང་། རྒན་པ་བའི་ཕྱིར་རྒན་པ་བའི་ཕྱིར་ད་ལ་བབ་པའི་ཕྱིར་ཐམས་ཅད་འཆི་ངེས་ཡིན་ས་ནི་ཐམས་ཅད་འཆི་བའི་ཁྱབ་པ་ཡོད་ད། ན་ཚོད་རྒན་ཡོལ་ཡང་མེད། གཟུགས་མཛེས་མི་མཛེས་བྱེད་པ་བཟོ་ཅན་ལ་ལེགས་ཉེས་ཀྱང་མེད། ངེས་པར་འཆི་ཡིན། ནང་འཆི་ཡང་གར་སྤྱོད་ཟིན་ངེས་པ་ཡོད། བརྟན་པར་འགྲོ། ཡིད་ཆེས་མི་རུང་། ཚེ་ལ་ཡིད་ཆེས་མེད་པ་ཡིན་ཙང་ཆ་མེད་དེ། ཉེ་བ་དང་ལམ་ཐོ། རང་གཉིས་ཉེ་བ་སོ་སོ་ཡི་ཐམས་ཅད་དང་རྟོགས་ཤེས་སོགས་ལ་ཕྱིན་འགྲོ་གི་རྟོགས་ཤེས་པའི་ཕྱིར། ལས་ཀྱི་འཕྲོ་བྱེད་འཕྲོ། ལས་དེ་ག་ལས་འཕྲོ་བཞག་ནས་ཕྱེད་ཀ་ལས་ཚེ་ར་མ་ལ་ཕྱིན་འགྲོ་ཡི་མང་། གོས་གང་འཕྲོ་ཟེར་ཏེ་གོས་གང་གི་གང་གི་ལ་གོས་བྱེད་མ་གཏོགས་ཕྱིན་འགྲོ་ཡི་མང་། ཟས་ཟ་གི་དང་དཔེར་ན་ང་ཚོ་ཁ་ལག་ལྟོ་ཚིགས་དགོས་ལ་ཤོང་གི་ཤོང་བའི་ཕྱིར་དགོས་ཀྱི་ག་ཟས་བྱོས། ཟས་དྲ་ཚོགས། ཉ་མ་ལ་ཡར་ལངས་ཉལ་ས་ལ་ལོངས་ཡར་ལོངས་འཕྲོ་མེད་པ་ཉལ་ཤེས་འགྲོ་གི་ག་ཟས། དེ་ནས་ཉལ་མ་དང་། ལུས་ཆེ། ལུས་ཆེ། ལྟོ་ལྟོ་ལུས་ཆ་ཤས་ལུས་ག་ཆེ་ལ་སོགས་པ་དག་ཡིན་ཡང་ག་ནོར་མེད་པ་དང་རྒྱན་ཆ་རྟ་ལོང་བ་ཞིག་ཏུ་དགོས། ལྟོ་ཚ་ཚ་གི་ཕོར་པ་ཡི་ཆེད་ལ་ཡང་ད་ལྟ་དང་རྒྱག་པོ་རྒྱག་པ་མེད་པ་ད་རྒྱན་མི་སྲིད་འགྲོ་གོང་བ་ཡིན། ད་དེ་འཕྲོ་ལོང་མེད་ཤོད་དུ་བ་ནི་ཐང་ཆེན་དང་ཐོན་མོ། མི་ཚང་དེ་ལ་མི་བཅུ་ཡོད་ཡིན་ན་དེ་ཐོན་ལས་རྩིས་ཤེས་སུ་ཀོ་མ་ལ་མེད་དེ་ཀོ་ས་ལ་དེ་གཏོང་བ་ཆགས་འདུག་དེ་རྣམས་ཀྱི་ཤོད་དུ་བ་མེད། མཐའ་སྐོར་གྱི་བྲག་ནི་ཐ་གི་ཐབ་ཅན་དང་། ལྟོ་སར་ཉེ་ག་ལྟོ་གོ་དེ་ཐབ་ཉེ་གོ་བརྒྱད་ཀྱི་ཡང་ལྟོ་སར་བ་དེ་ཐབ་ཉིད་ཀྱི་ཆེ་རྣམ་གཉིས་སེ་དང་དེ་སྟོང་པ་ས་ལ་འགྲོ་ཧ་རེ་འགྲོ་དགོས་ཏེ། ད་ལྟ་ཁོ་ན་ཁོ་ཤིའོ་ངོ་ན་ངོ་ཤིའོ་ཟེར་བའི་སྤང་སྤོང་སོགས་ཀྱི། དེ་རྗེས་གཅིག་མིན་པ་མེད་ཀྱི་སྤང་སྤོང་སོགས་དག་གི་ལ་དེ་གང་ཡོད་མ་ཐུབ། འདྲ་འགྲོ་དང་ནི། ཐམས་ཅད་ཀྱི་སྐྱེ་ནི་རང་གཅིག་པུ་འདི་ཐམས་ཅད་ཡོད་ཚད་ནི་རང་གཅིག་པུ་མ་ཞིག་སྐྱེ་ནི་སྐུ་བསྟན་པ་ལྟར། མའི་གོང་མ་ལ་བསྟན་ན་སྐུ་ཉག་མ་ཡིན་ན་མ་བསྟན་ན་སྐུ་ཉག་མ་བསྟན་ན་རྩ་འགོས་མ། ཁོ་རང་སྤྲུལ་པ་དེ་ཐམས་ཅད་ཡིན་འགྲོ་དགོས། འགྲོ་དགོས་པའི་དུས་ཀྱི་བྱུང་བ་ལ་ཨ་རེ་དང་འཇིགས་ན། ད་དེ་ཚོ་གཅིག་གི་མ་རེད་ཟེར་མཁན་དུ་སོང་ལ་དང་། ནམ་ནས་ཞིབ་ཆ་ཅི་ན་གཅིག་འཇིགས་པ་སྐྱེ་དགོས་ཡ་ཅིག་རེད་ད། ང་ཚོས་བློ་ཕྱི་ཕྱི་ལ་གང་སོང་ཁོ་གིས་འདི་ལྟར་བསམ་བློ་གཏོང་ཐུབ་ཀྱི་ཡོད་པ། བསམ་བློ་གཏོང་ཤེས་ཀྱི་ཡོད་པ། ཤེས་པ་ཡིན་ན་ཡང་ཁ་ཤས་ནས་དེ་ལ་ཞེད་སྣང་བྱས་ནས་ཡང་བློ་ལྡོག་འགྲོ་ཡི་འདུག་དེ་ལ་བསམ་བློ་རྗེས་གཏོང་ཐུབ་དགོས་རེད་ད། བསམ་བློ་ག་རེ་གཏོང་མ་གཏོང་ཡོད་མ་རེད། ད་འདི་དཀའ་ངལ་འདི་ལ་ཡོད་ཟླ་བ་རེད་ད་ཐོབ་ཡོད་མ་རེད། ད་ལྟ་དེ་དེ་འདི་ཞེས་གསུངས་སོ། དེ་ལྟར་དུས་དེ་དང་མ་བརྗེད་པ། ད་འདི་སོང་ལ་གཏོང་ཡང་ད་ང་ཚོ་ཆོས་ལ་ལྟ་ཡི་ཐུབ་ཡི་སོང་ཙང་། ཉིན་རེ་ཉི་མ་རེ་ཡང་ཉུང་མཐའ་ལ་ལན་གསུམ། འཆི་བ་མ་བརྗེད་པ། སྔ་དྲོ་དང་ཉིན་གུང་དང་དགོང་དག་དང་ལན་གསུམ། ད་དེ་ལས་མང་ཀྱང་ག་ཡོད་ད་ལས་མང་ན་འགྲིག་གི་རེད། ལན་གསུམ་འཆི་བ་མ་བརྗེད་པ་གལ་ཆེ་གལ་ཆེ། ལན་གཉིས་ས་དེ་གལ་ཆེན་པོ་ཡིན་འདུག་དེ་དེ་ཞིག་དང་། དེ་ལྟར་འཆི་བ་མི་རྟག་པ་ཡིན་པ་དེ་འཆི་བ་གང་དེ་དྲན་པ་དེ་དགོས་པ་ཅི་ཡོད་ཕན་ཡོན་ཅི་ཡོད་ཅེ་ན། བཅོམ་ལྡན་འདས་ཞལ་ནས། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་མཆོད་པ་བྱས་པ་ཡིན་ནོ། སངས་རྒྱས་མཆོད་པ་བྱས་པ་ལ་སྤོས་ལ་མེ་ཏོག་དང་ཞལ་ཟས་ལ་སོགས་པ་དགོས་པ་གང་ཡོད་མ། མི་རྟག་པ་མང་དུ་བ་དེ་སངས་རྒྱས་ཐམས་ཅད་ཐུགས་མཉེས་པ་བྱས་མཆོད་པ་འགྱུར། དེ་ནས་སངས་རྒྱས་ཐམས་ཅད་ལ་མཆོད་པ་བྱས་པ་ཡིན་ནོ། མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱི་དབུགས་དབྱུང་བ་ཡིན་ནོ། སངས་རྒྱས་དབུགས་ནི་ཞལ་ཟས་ལོངས་སྤྱོད་ལ་སོགས་དབུགས་ནི་ད་ཆོས་ལ་ངེས་འབྱུང་སྐྱེ་དགོས་པ་ཡིན། མི་རྟག་པ་མང་དུ་བསྒོམས་པ་དེ་ཆོས་ལ་བློ་འཇུག་པའི་རྒྱུ་ཆགས། དེ་ནི་བློ་སྦྱོང་རྣམ་པ་བཞི་སྦྱོང་ཐུབ་པ་དེ་ལ་བརྟེན་ནས་ཚེ་མི་རྟག་པ་ལ་བློ་སྦྱོང་མ་ཐུབ་བྱས་ནས་ཁ་སང་དེ། དཔལ་སྤྲུལ་རིན་པོ་ཆེ། གྱོང་པོ་སྣུམ་གྱིས་བཏོགས་ཀྱང་མར་ཁུ་སྣུམ་གྱིས་མི་ཚུགས། སྡིག་ཅན་ཆོས་ཀྱིས་བཏོགས་ཀྱང་ཆོས་འབྲེལ་ཆོས་ཀྱིས་མི་ཚུགས་ཟེར་ཡ་ཡོད་པ། འོ་ད་དེ་ཆོས་འབྲེལ་ཆགས་མ་སོང་བ་ཟེར་ཡ་གལ་ཆེན་པོ་ཡིན་ཙང་དེ་ཐམས་ཅད་འདུལ་ཐུབ་པ་ཡིན་པ་རེད། དེ་ནི་སངས་རྒྱས་ཐམས་ཅད་དབུགས་དབྱུང་བ་ཡིན་ནོ། དབུགས་དབྱུང་གི་དོན་སངས་རྒྱས་བྱང་ཆུབ་རྟགས་ནི་འཆི་བ་མི་རྟག་པ་དེ་ནི་ཆོས་ལ་བརྩོན་ནུས་པའི་ཕྱིར། ད་ནི་རྙེད་དཀའ་བ་སོགས་ནི་ཆོས་ཞེ་འདོད་ཀུན་སློང་བྱེད་པ་དེ་སངས་རྒྱས་ཐམས་ཅད་ཐུགས་རྗེ་ཆེ་ཡིན་པ། དེ་ནི་ང་ཚོས་མཁྲེགས་པོ་བྱས་ནས་རྟག་པར་འཛིན་པའི་བློ་དེ་རྗེས་སུ་བཅའ་ཐུབ་པ་ནོར་འགྲོ་བ་ཡིན་པ་དེ་ང་ཚོས་ཤེས་ཀྱི་ཡོད་པ། བློ་རྟག་འཛིན་ཤིན་ཏུ་བདུད་བར་ཆད་ཟེར་བ་བདུད་གང་སོང་བ་དང་ནི་ཁོ་མངོན་སུམ་གྱུར་བསྡད་པ་དེ་ཡིན་ན་ངོས་ཟིན་ཐུབ་ཀྱི་ཡོད་པ། དེ་ནས་མི་རྟག་པ་མང་དུ་བསྒོམས་ན། སངས་རྒྱས་ཐམས་ཅད་ལུང་བསྟན་པ་ཡིན་ནོ། སངས་རྒྱས་ཐམས་ཅད་ལུང་བསྟན་ཐུབ་པ་ཡིན། ད་ལྟ་བར་དུ་མི་རྟག་པའི་དབང་ལས་དབང་དུ། ཚེ་མི་རྟག་པ་ངེས་ཤེས་སྐྱེས་སོང་ན། 74དོན་དེ་འཁོར་བའི་བྱ་བཞག་སྒྲུབ་མ། དགེ་བའི་རིམ་པ་ཅིག་དོན་དེ་རེད། ད་ལྟ་ང་ཚོས་ཆོས་ལེན་འགྲོ་ས་སློབ་མ་ཆོས་པ་ཆོས་ལེན་འགྲོ་སོང་བས། ད་ལྟ་འཇིག་རྟེན་ཆོས་བརྒྱད་ཀྱི་དབང་གིས་ཆོས་འབྲེལ་ཤེས་མཁན་ཧ་ཅང་མང་པོ་རེད། གཞུང་ལུགས་དང་ཐུན་མོང་རིག་པའི་གནས་ལ་སོགས་པ་མཁས་པ་ཀུན་འགྲོ་ཡི་ཐམས་ཅད་ཀྱང་འདི་ལ་འགྲོ་མཁན་མང་པོ་རེད། ཡང་ན་རྒྱ་ཆེན་བདུད་འཇོམས་རིན་པོ་ཆེ། ཤ་བའི་དོན་ལ་དགོས་ལུགས་མི་ཕན་པ། བམ་ཕྱི་ན་ནན་ཏན་བྱེད་པ་སོགས་གསུངས་པ་ཡོད་ལ། ད་ལྟའི་ཆར་ང་ཚོས་ཐ་སྙད་ཐུན་མོང་གི་རིག་པའི་གནས་ལ་སོགས་པ་མདོ་སྔགས་རིང་ལུགས་དང་མང་པོ་གཞུང་མཁས་པ་ཚོས་བཟོ་གསོ་བ་སྒྲ་ཚད་མ་ལ་སོགས་དེ་མང་པོ་ཞིག་གསུངས་ཏེ་ཐམས་ཅད་ཀྱང་འདི་རྟག་འཛིན་བློ་འདིའི་དབང་དུ་ཤོར་ཚུལ་མང་པོ་ཡོད། དེ་ལྟར་མི་རྟག་པ་སོགས་ལ་གཏོང་བ་ཉེར་ལེན་ཐད་ནི་ཡོངས་འཛིན་འཆི་ཁ། ད་ལྟ་མི་ལུས་ཐོབ་པའི་དེ་མན་ཆད་ནས་མི་ལུས་ནག་མེད་ནས་སྟོང་ལོག་བྱེད་ཐུབ་མང་པོ་རེད། དེ་འདི་མི་རྟག་པ་མང་དུ་བསྒོམས་ན་སངས་རྒྱས་ཐམས་ཅད་ཀྱི་ཞེ་ན་བྱིན་གྱིས་བརླབས་པ་ཡིན་ནོ། ཞེ་ན་འདུལ་བ་ནི་ངེས་དོན་ཅན་ཐུགས་རྗེ་ཆེ་ན་དད་པ་མོས་གུས་བྱེད་པ་དེ་སངས་རྒྱས་བྱིན་རླབས་བརྟེན་ཡིན་པ། རང་གི་འདི་ལ་སྐད་ཅིག་པ་ཙམ་གྱིས་དཀོན་མཆོག་གསུམ་ལ་ཡེ་ཤེས་སྐྱེས་པའི་དད་པ་མོས་སྐད་ཅིག་པ་ཅན་ལ་སངས་རྒྱས་ཐམས་ཅད་བྱིན་རླབས་ཀྱི་རྟགས་ཡིན་གསུངས་འདུག་བ། ད་ལྟ་དེ་ཡང་ད་ལྟ་མི་འདུག་ཅི་ཡིན་ཏེ། གཙོ་བོ་འདི་ཚེ་མི་རྟག་པ་ལ་ལྟ་བ་འདི་བློ་སྦྱར་ཏེ་གཞུང་བྱེད་པ་དེ་ཀུན་ཏུ་ཆོས་ཉིད། ཞེས་གསུངས་པས། སྔོན་གྱི་གྲུབ་ཐོབ་རིག་འཛིན་གོང་མ་རྣམས་ཀྱང་། འཆི་བའི་ཐུགས་དངངས་ནས་དངངས་ཞེས་པ་སྐྲག་དང་། འཆི་བའི་ཐུགས་དངངས་ནས་འཆི་བའི་ཐུགས་སྐྲག་ནས། ཡང་རྗེ་བཙུན་མི་ལ་རས་པས། ང་འཆི་བའི་འཇིགས་ནས་རི་ལ་བྲོས། ནམ་ཞིག་ཆ་མེད་གང་འོང་ནས། འཆི་བདག་སྙིང་གི་སེམས་ས་དེ་ལྟར་འཆི་བའི་འཇིགས་པ་གོ་དེ་ལྟར་སོང་བ་ཡིན་པ། ད་ལྟ་དེ་རྣམས་ཀྱི་མི་ལ་རས་པ་འདྲ་བོ་དེ་བཀའ་བཤད་ཅིང་། རྒྱལ་བའི་སྙིང་ལ་བསྟོད་པ་ཡིན་པ། དེ་ཐམས་ཅད་བཀའ་དྲིན། འཆི་བ་མི་རྟག་པ་སྒོམ་པ་བརྟེན་ནས་རི་བྲག་ཁྲོད་དུ་རི་བོང་འགྲོ་སྙམ་པ་བསྟེན་དགོས་རྒྱུ་མཚན་དེ་ཆགས་ཡོད་པ། བསྟན་པའི་ཐུགས་རྗེ་ཆེ་བ་འཇུག་རྒྱུ་མཚན་དེ་ཚོ་ཡིན། ཚེ་འདི་བློས་གཏོང་། ཚེ་འདི་བློས་གཏོང་ཡག་གི་ཆོས་དེ་ཚེ་འདི་གར་སོང་། ཚེ་འདི་འཇིག་རྟེན་ཆོས་བརྒྱད་བྱ་བ་དེ་བློས་གཏོང་། བློས་གཏོང་ཡག་གི་ཆོས་དེ། སོང་སོང་ན་ཐོབ་གོ་ས་དགྲ་འདུལ་གཉེན་སྐྱོང་ལ་སོགས་པའི་གཏོང་ནི། གཏོང་ནི་གཉེན་པོ་དང་། ལོངས་སྤྱོད་གྲགས་པ་དང་སྤྲིན་པ་ལ་སོགས་བསྒྲུབ་བྱ་ཅི་ཡོད། འོ་ད་དེ་བློས་གཏོང་དང་། སྤང་བྱ་དེ་བཞི་ཡོད། འོ་ད་དེ་སྤང་བྱ་གི་འཛིན་པ་བྱས་ཀྱང་དེ་ཆོས་བརྒྱད་བློ་དེ་དེའི་བློ་མ་ཐོབ་པ་ཕྱིན་ཆད་ན་ང་ཚོ་དེ་ཚེ་མི་རྟག་རྒྱུད་ལ་མ་སྐྱེས་པའམ་ཚེ་སྲོག་ལ་གཏོང་བ་ཉེ་ལས་དེ་འཇིག་རྟེན་ཆོས་བརྒྱད་གོ་སོང་། འགྲོ་ས་དེ། འདིའི་དོན་ལ་ཆོས་འདི་ཧ་ཅང་མང་པོ་རེད། འདི་ཚེ་འདི་བློས་བཏང་། རང་གི་དུས་འཚོ་བ་བྱེད་པའི་ཆ་རྐྱེན་ལྟོ་དེ་གཅིག་གོས་དེ་གཉིས། གཏམ་སྙན་པོ། དེ་གསུམ་ལ་གྱོང་དང་གཏམ་སྙན་པོ་གོས་ཡོད་མ་རེད། མིའི་ངག་བཅད་ཐོབ་མ་རེད། མིའི་ཁ་བཏང་མ་རེད། དེ་ལྟ་བུའི་ཚུལ་གྱིས་ཆོས་གང་ཅི་བྱེད་པའི་དེ་ལ་ཁོས་མ་འཇོན་པ་རེད། མ་རུང་བ་རེད། དེ་ནས་རྒན་པ་ཟེར་མ་ཐུབ། ད་ལྟ་འཇིག་རྟེན་གྱི་ཁྱིམ་ཟེར་མ་ཐུབ་པ་སྐྱེ་ལས་བལྟས་ནས་ཁོ་ཆོས་པ་བྱེད་ཁ་བྱེད། ཁོ་རི་རི་འགྲོ་ཁ་བྱེད་ཁ་གཏོང་དགོས་པ། ད་ལྟ་དེ་ལྟར་ཁོ་གོས་བཏང་སོང་ན་གྱོང་ཁོ་ནས་གྱོང་ཁོ་དེ་ཚོ་གྱོང་ཁོ་ཁོ་ཐུབ་དགོས། དེ་ཐུབ་པ་དེ་བྱུང་བ་ན་ཚེ་མི་རྟག་པ་སྒོམ་ནས་ད་ཕན་ཡོན་ཡིན་པ། དེ་ནས་སྒྲུབ་པ་ལ་རྩེ་གཅིག་འཛིན་པའི་དོན་སྒྲུབ་པ་སྣང་། སྐྱེ་བོ་ཕལ་པའི་སོ་སྐྱེ་བོ་ཕལ་པས་ནི་ཆོས་མ་དྲན། ལོངས་སྤྱོད་ལོངས་སྤྱོད་ཅན་ནི་རྒྱུ་ལོངས་སྤྱོད་ཡིན་ཏེ། སེར་སྣའི་ཅན་ཡིན། སེར་སྣ་ཡིན། ཟས་དང་གོས་དང་གནས་དང་བསམ་གཏན་ཅན་ཡིན། སེར་སྣའི་ཅན་ཡིན། ཐོབ་གོ་སར་དབང་ཡོད་པའི་ནང་ནས་སྡིག་པ་མི་དགེ་བའི་ལས་མངོན་པོ་ཆེ་བྱེད། མི་ངན་པ་རྣམས་ནི་མི་དགེ་མཚམས་མེད་ལྔ། མཚམས་མེད་སྣ་ཚོགས་ཟེར། མཚམས་མེད་པ་དང་དུས་མཚམས་མེད་པ་མི་དགེ་བའི་ལས་ཀུན་ལ་ཡན་ལག་བར་མཚམས་ལ་འཇུག་པའི་མི་དགེ་བའི་ལས་ཀུན་ཚང་སོང་བ་བྱེད་པ་ཐམས་ཅད་མི་དགེ་བའི་ལས་ཀུན་ལ་ཅི་སྟེ་ཆོས་ལྡན་ཡིན་པ་ཤ་སྟག་ཡིན། ཆོས་གོས་ཞུགས་པ་རྣམས་ད་དེ་ཚོ་དེ་རབ་ཏུ་བྱུང་བ་དགེ་ཚུལ་རྣམས་ཀྱི་སྟོན་པ་ཞུས་ཀྱང་ཡིན། དགེ་བསྙེན་སྟོན་པ་ཞུས་པའི་ཡན་ཆད་དུ་ཆོས་གོས་ཞུགས་པ་རྣམས། ཆོས་ཐབས་མི་ཟད་པ་ཐམས་ཅད་གང་བསྟན་བྱུང་ཟེར་ཏེ། འཆི་བ་མ་བརྗེད་པའི་སྐྱོན་ཡིན་པས་ད་འདི་མ་གསལ་པོ་འདུག་བ། ང་ཚོ་ཆོས་ལམ་ནས་མི་འགྲོ་བའི་ལམ་ཁ་འགྲོ་དང་ནོར་ས་འགྲོ་དང་ཁོ་ཐག་ཡིན། འཆི་བ་མི་རྟག་པ་དྲན་མ་སོང་ཉེ་མེད་དེ། འཆི་བ་མི་རྟག་པ་ཐམས་ཅད་དྲན་པ་ཡིན་ན་ཆོས་བརྩོན་འགྲུས་བྱེད་པ་ལ་ག་ཚོད་གལ་ཡོད་པ། ད་ད་རེས་ཁྱེད་རྣམས་འཆི་བ་མི་རྟག་པ་ཁོ་ན་ལ་རྩེ་གཅིག་ཏུ་སྦྱོང་བ་གལ་ཆེ་སྟེ་ཆེ། ད་ལྟའི་མི་རྟག་པ་གོ་བ་སྐྱེས་ནས་མི་རྟག་པ་སེམས་ཀྱི་སྒོ་ནས་ནི་དྲན་པ་དེ་ཤེས་ཀྱི་ཟེར་ནས་གོ་བ་སྐྱེས་ནས་ཀྱང་ད་གོ་བ་ཙམ་གྱིས་ཕན་གྱི་མ་རེད། ཡང་ང་ཚོས་འདི་ལེ་ལོ་དང་སྡིག་པའི་གྲོགས་པོ་དང་མི་དགེ་བའི་བཤེས་གཉེན་ལ་སོགས་འཕྲད་དེ། དགའ་ལྡན་མང་པོ་ཡོད་པ། ཡང་འདི་ལྟ་ནི། རྒྱུ་ནོར་མ་བརྗེད་པ་གལ་ཆེ། ད་ལྟ་དེ་འདྲའི་སྟེང་ནས། ད་ལྟ་འཆི་བ་མི་རྟག་པ། སོང་ནས་ཞག་ཁ་ཤས་ཤིག་མི་དགོས་ཞག་ཁ་ཤས་ཡང་མང་པོ་བཤད་མ་ཤེས་ཁ་ཡང་མང་པོ་ཡོད་དེ། གང་དུ་ཡོད་པ་དེ་ཙམ་གྱིས་ཚུར་བསམ་བློ་བཏང་ནས་ཚིག་ཉུང་བ་གཅིག་གི་ནང་ནས་ཚེ་མི་རྟག་པ། སེམས་རྟག་པ་བརྟན་པ་གང་ཡང་མེད་པར་ཤེས་པའི་ནང་དུ། ནམ་འཆི་ཆ་མེད་འཆི་རྐྱེན་ངེས་མེད། འོ་ད་དེའི་བསམ་བློ་གཏོང་ཐུབ་ནས་ངེས་ཤེས་སྐྱེས་སོང་ཡིན་ན། ད་ལྟ་འཆི་བ་མི་རྟག་པ་ཡོང་ནས་གོམས་པ་བྱེད་པ་ལ་ཡང་། སྤྲོ་བ་སྐྱེ་གི་རེད། བརྩོན་འགྲུས་སྐྱེ་གི་རེད། དཀའ་ངལ་ཐོན་ཐུབ་ཁག་མ་རེད། ཟས་གོས་གནས་པ་གང་ལ་ཡང་འདུན་པ་སྐྱེ་གི་མ་རེད། བརྩོན་འགྲུས་ཐུབ་ཁག་རེད། ད་དེ་མ་ཡིན་བྱས་ནས་ང་ཚོ་ཚེ་མི་རྟག་པ་དེ་བསམ་བློ་གཏོང་མ་ཐུབ་ཉེར་ལེན་དེ་ནི། ད་ལྟའི་འཇིག་རྟེན་ཆོས་བརྒྱད་ཀྱི་མགོ་འཁོར་འདུག་ས་ཅིག་ཚེ་རབས་གཏན་མེད་པ་དང་གཏན་བརླག་འགྲོ་བའི་ད་སྐྱོན་ཤོར་ས་འགྲོ་བ་དེ་ཚེ་མི་རྟག་པ་གང་བ་དང་། དེ་རེད་འདུག་བ། དེ་ཚོ་ཤེས་པ་བྱས་ནས་གཏོང་ལ་གཏོང་ཀྱང་ཡང་ནས་ཡང་དུ་ཐོན་བྱས་ནས། ལན་མང་དུ་བྱས་ནས་དེ་ལ་བློ་གོམས་འདྲིས་བྱ་མ་སོང་བར་དུ་སོང་ལ་གཏོང་། ང་ཚོ་ཚེ་རབས་ཐོག་མའི་ད་ལྟ་བར་དུ་བློ་ངན་གོམས་ཕྱིན་ཅི་ལོག་ཆོས་སོང་རྟོགས་ཀྱིས་བློ་བརྟག་ལེན་བྱེད་ཀྱི་བག་ཆགས་མཐུག་པོ་ཡོད་ལན་ལ་དེ་ནི་ལས་སླ་པོ་ཁེལ་ཡོང་ཡོང་ནས་ཡོད་ན་གང་ཟེར་ན་ནམ་ཞིག་ད་གང་ལ་སླ་བ་མི་འདུག་ལྟོས་འདུག་ལ་ཡོད་མ་རེད་སོང་བ་ཡིན། ད་ལྟ་ནང་འདི་ན་མི་ཚེ་དོན་དུ་ལྡན་པ་ལ་ཆོས་ཚུལ་དུ་སྒྲུབ་པ་ལ་ལོང་ཡོད་པའི་གོ་སྐབས་ཡོད་པ་དེ་ ཚེ་མི་རྟག་པ་ཁོ་ན་ལ་རག་ལས་པ་ཡིན་པས། ཤིན་ཏུ་གལ་ཆེན་པོ་ཡིན། འཕྲོས་དོན་གཉིས་པའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཀུན་ཏུ་བཟང་པོའི་མཁྱེན་པའི་གཞུང་དྲུག་སྟེ། ངན་སོང་གནས་རྣམས་མ་ལུས་སྟོངས་པར་ཤོག་སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། འཇིག་རྟེན་མི་ཚེ་བདེན་པའི་བྱིན་རླབས་ཀྱིས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག་སྐར་མ་རབ་རིབ་མར་མེ་དང་། གྲིབ་མ་ཟིན་པ་བཞིན། རྨི་ལམ་གློག་དང་སྤྲིན་སྒྲ་ཀུན། འདུ་བྱེད་ཆོས་རྣམས་དེ་ལྟར།